ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ཁ་སང་དེ་ནི་མ་བཤེས་སྤྲིང་དེ་ནི་མ་མུ་མཐུད་ནས་ཁ་སང་གི་འཕྲོ་དེ་ནི་མ་ཞུ་ཡ་ཡིན། ད་ང་ཚོ་མཚམས་འདྲ་བོ་དེ་འདི་སླེབས་བསྡད་ཡོད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། བྱས་ཙང་མི་ནི་ཡང་དག་པ་མི་བདེ་བ་སྡུག་བསྔལ་ཅིག་ཡིན་པ། སྡུག་བསྔལ་ཡིན་པ་དེ་བསམ་ཚུལ་ཞུས་ཚར་བ་ཡིན། དེ་ནི་མི་རྟག་པ་ཡིན་སྒོམ་སྟངས་དེ་ཞུས་ཟིན་པ་ཡིན། ཨ་ནི་མི་གཙང་བ་ཟེར་ད་ང་ཚོ་ཕུང་པོ་ཟེར་དེ་མི་གཙང་བ་ཡིན་པ་སྒོམ་སྟངས་ག་འདྲས་སེ་སྒོམ་དགོས་རེད། དེའི་སྐོར་ལ་ཡང་ཞུས་ཟིན་པ་ཡིན། ད་དེ་རིང་འདི་ནི་མ་བདག་མེད་པ་ཟེར་སྟོང་པ། སྟོང་པ་ཉིད། སྟོང་པ་ཟེར་ད་བདག་མེད་པ་ཟེར་དེ་ག་འདྲས་སེ་བསམ་བཏང་དགོས་རེད། དེའི་སྐོར་ལ་ཞུ་ཡ་ཡིན། ད་དེའི་སྐོར་ལ་ད་རྒྱས་པོ་ཞུ་ན་ནི་དུས་ཚོད་རིང་པོ་ཞུ་དགོས་རེད། ཨ་ནི་གཏིང་ཟབ་པོ་ཞུ་དགོས་རེད། འདི་གའི་དེ་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། ད་ཡིན་ནའི་སྟབས་བདེ་བོ་འདྲ་བོ་ཅིག་ཞུས་པ་ཡིན་ན། སྟབས་བདེ་བོ་འདྲ་བོ་ཅིག་སྐད་ཆ་ཞུས་པ་ཡིན་ན་རེད་ད། བདག་མེད་པ་ཟེར་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ནས་ད་གལ་ཆེ་ཤོས་གཏིང་ཟབ་ཤོས་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་སྤྱི་བཏང་ནས་བདག་མེད་པ་ཟེར་དེ་ཡག་པོ་ཅིག་སྒོམ་པ་ལ། སྒོམ་ནས་ཚོར་བ་དྲག་པོ་ཅིག་སླེབས་པ་ལ་སྔོན་ལ་ཡ་ད་གིན་ཁ་སང་ཁེ་ཉིན་གོང་ལ་ཞུས་པ་ནང་བཞིན་རེད། གང་ལྟར་མི་རྟག་པ་དང་། ཨ་ནི་དེ་ནས་མི་གཙང་བ་དང་སྡུག་བསྔལ་བ་དེ་ཚོ་ཡག་པོ་སྒོམ་ཡོད་ན་བདག་མེད་པ། གང་ཡིན་ཟེར་ན། ང་ཚོའི་རྒྱུད་ལ་ཡ་ཨ་ནི་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ད་ང་རང་ཚོ་ལ་ཡ་ཨ་ནི་ག་རེ་ཟེར་བ་རེད། ཉོན་མོངས་འདོད་ཆགས་དང་དེ་འདྲའི་ཤུགས་ཆེན་པོ་དབང་དུ་གྱུར་བསྡད་ཡོད་ན་བདག་མེད་པ་ཟེར་དེ་རྟོགས་ཡ་ད་ཕར་བཞག་གོ་བ་ལེན་ལ་ཏོག་ཙམ་དཀའ་ངལ་ཡོད་བསྡད་པ་སོགས་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོའི་ནམ་རྒྱུན་ཉོན་མོངས་འདི་གའི་དེ་མར་ཆུང་རུ་བཏང་བྱས། ཨ་ནི་བདག་མེད་ཟེར་ཅིག་བསམ་བློ་བཏང་ཅིག་སྒོམ་གྱི་བསམ་བློ་རེ་བཏང་གི་ཡིན་ན་གོ་བ་ཅིག་རག་ཡ་དང་། ཨ་ནི་སྒོམ་གྱི་ཡིན་ན་ཚོར་བ་ཅིག་ཡོང་ཡ། འོ་ད་འདི་འདྲའི་ཡོང་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་ཅེས་ཞུ་ཡ་ཡིན། བྱས་ཙང་ད་སྤྱི་བཏང་ནས་བདག་མེད་པ་ཟེར་འདི་ཨ་ནཱཏ་མ་ཟེར་བ་རེད་རྒྱ་གར་གྱི་ཚིག་ལ། ད་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་ལོགས་ནས་ཡང་གྲུབ་མཐའ་སྨྲ་བ་བཞི། གྲུབ་མཐའ་སྨྲ་བ་ད་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དབུ་མ་པ་ནང་ལོགས་ནས་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་དུས། ད་བདག་མེད་པ་ཟེར་གྱི་འདོད་ཚུལ་དེ་ལ་ཡང་མི་འདྲ་བ་མང་པོ་ཅིག་ནས་རིམ་པ་བྱས་ནས་གསུངས་ཡོད་རེད། བདག་མེད་པ་ཟེར་ཚིག་གཅིག་པ་ཡིན་པ་ལ་ཡང་གོ་བ་ལེན་སྟངས་དཔེ་མི་འདྲ་མི་འདྲ་མི་འདྲ་གཏིང་ཟབ་ཟབ། བྱེ་བྲག་སྨྲ་བ་ལས་མདོ་སྡེ་པ་གཏིང་ཟབ་འགྲོ། མདོ་སྡེ་པ་ལས་ནི་སེམས་ཙམ་པ་གཏིང་ཟབ་འགྲོ། སེམས་ཙམ་པ་ལས་དབུ་མ་པ་དབུ་མ་རང་རྒྱུད་པ་དེ་གཏིང་ཟབ་འགྲོ། དབུ་མ་རང་རྒྱུད་པ་ལས་ད་མཐར་ཐུག་ལྟ་བ་དེ་ཨ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་བདག་མེད་པ་ཟེར་དེ་ད་གཏིང་ཟབ་ཤོས་དེ་ཡིན་ཞེས་འོ་དེ་འདྲ་གསུང་གི་ཡོད་རེད། བྱས་ཙང་ད་ང་ཚོ་དེ་ཚོ་ག་ལ་རིམ་པ་བྱས་ནས་རྒྱས་པོ་ཞེ་པོ་ཅིག་ཞུས་པ་ཡིན་ན། ད་སྟོང་པ་ཉིད་ཟེར་ཡ་དང་བདག་མེད་པ་ཟེར་ཡ་སྒོམ་ཚུལ་རྒྱས་པོ་ཞིག་ཞུས་ན་ཞུ་ཐུབ་ཡ་ཡོད་མ་རེད་ལ། ཨ་ནི་དེ་ལ་ཡ་དེ་རིང་ངས་རྡོག་རྡོག་འདྲ་བོ་ཞིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་གལ་སྲིད་སྟོང་པ་ཉིད་སྒོམ་ཡ་གི་ཐོག་ལ་ཡ་དབྱིངས་ཡོད་བསྡད་པ། འདོད་པ་ཡོད་བསྡད་པ་དེ་འདྲ་ཡིན་ན། ཨ་ནི་ངས་ད་ལྟ་གོང་ཁ་སང་ཉི་མ་ཡུ་ཊུབ་ཅིག་ནང་ལོགས་ལ་སྟོང་པ་ཉིད་སྒོམ་སྟངས་ཀྱི་སྐོར་ལ་ཡང་འགྲེལ་བཤད་ཅིག་ལོགས་ཀ་ཅིག་ཞུས་བཞག་ཡོད། དེ་ལ་གཟིགས་རོགས་གནང་ཅེས་ཞུ་ཡ་ཡིན། ད་དེ་རིང་ང་ཚོ་བདག་མེད་པ་ཟེར་ཏེ་སྟོང་པ་ཟེར་ཏེ་དོན་དག་འདི་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ལ་བ་རེད། བདག་མེད་པ་དང་སྟོང་པ་རེད་ཟེར་ཏེ་ཨ་ནི་ག་རེ་ཟེར་བ་རེད་ཟེར་ན། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ཨ་ནི་སྟོང་པ་རེད། བདག་ཟེར་ཅིག་ཡོད་མ་རེད་ཟེར་ཅིག་བཀའ་མོལ་དེ་གསུང་གི་ཡོད་རེད། བྱས་ཙང་རྟེན་འབྲེལ་ཟེར་དང་སྟོང་པ་ཟེར་གྱི་དོན་དག་གཉིས་དེ་མཉམ་དུ་འགྲོ་ཐུབ་ཀྱི་འདུག་ན། ཨ་ནི་སྟོང་པ་ཉིད་ཀྱི་གོ་བ་ངོ་མ་དེ་རག་གི་ཡོད་རེད་ཅེས་གསུང་གི་ཡོད་རེད། རྟེན་ཅིང་འབྲེལ་བར་བྱུང་ཡོད་རེད་ཟེར་གྱི་བསམ་བློ་བཏང་དུས་ཙམ་པ་ལ་སྟོང་པ་རེད་ཟེར་གྱི་གོ་བ་དེ་རག་གི་མེད་པ་བྱས། སྟོང་པ་རེད་ཟེར་གྱི་བསམ་བློ་བཏང་དུས་ཙམ་པ་ལ་རྟེན་འབྲེལ་གྱི་གོ་བ་དེ་སླེབས་ཀྱི་མེད་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་བདག་མེད་པ་ཟེར་ཡ་དང་སྟོང་པ་ཉིད་ཟེར་ཡ་དེ་གི་ཨ་ནི་དོན་དག་འདི་ང་རང་ཚོ་ལ་ཏག་ཏག་ཅིག་འཆར་གྱི་ཡོད་མ་རེད་ཟེར་ནས་རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་ནང་ལ་གསུངས་བཞག་ཡོད་རེད་ཞུ་ཡ་ཡིན། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་འབྲས་བུའི་གོ་བ་གཉིས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཟེར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ་བསམ་བློ་བཏང་དུས་ཙམ་པ་ལ། སྟོང་པ་ཁས་ལེན་འབྲས་བུའི་གོ་བ་དེ་སླེབས་མེད་པ་བྱས། ཡང་སྟོང་པ་རེད་ཟེར་བསམ་བློ་བཏང་དུས་ཙམ་པ་ལ་རྟེན་འབྲེལ་གྱི་གོ་བ་རག་གི་མེད་པ་ཡིན་ན། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་རྟེན་འབྲེལ་གྱི་གོ་བ་དང་སྟོང་པའི་གི་གོ་བ་གཉིས་དེ་སོ་སོ་བྱས་ནས་འགྲོ་གི་ཡོད་པ་ཅིག་ཁོ་གཉིས་མཉམ་དུ་འགྲོ་ཐུབ་མེད་པ། ད་དབྱིན་ཇིའི་སྐད་ལ་ཞུ་བ་ན་པེ་ར་ལེལ་ཟེར་གི་འདུག་པེ་ར་ལེལ་བྱས་འགྲོ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཡང་ཨ་ནི་ཐུབ་པའི་གི་དགོངས་པ་དེ་རྟོགས་པ་ཡོད་མ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་དོན་དག་དེ་གོ་བ་དེ་ད་དུང་རག་ཡོད་མ་རེད་ཅེས་གསུངས་ཡོད། བྱས་ཙང་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། ད་ནམ་ཞིག་ཁོ་གཉིས་རེས་འཇོག་མ་ཡིན་པ། ཅིག་ཅར་དུ་བས་དུས་མཉམ་ལ་པེ་ར་ལེལ་བྱས་འགྲོ་ཐུབ་ཡ། སྟོང་པ་ཟེར་དེ་བསམ་བློ་བཏང་དུས་ཨ་ནི། རྟེན་འབྲེལ་གྱི་གོ་བ་དེ་རག་ཐུབ་ཀྱི་ཡོད། རྟེན་འབྲེལ་ཟེར་བསམ་བློ་བཏང་དུས་སྟོང་པ་གི་གོ་བ་དེ་སླེབས་ཐུབ་ཀྱི་འདུག་ན། ཨ་ནི་སྟོང་པ་ཉིད་ཀྱི་ད་དོན་དག་དངོས་གནས་དེ་ཤེས་ཀྱི་ཡོད་རེད། བདག་མེད་པ་ཟེར་དེ་དོན་དག་དངོས་གནས་དེ་ཤེས་ཀྱི་ཡོད་རེད་ཅེས་གསུངས་ཡོད་རེད། བྱས་ཙང་ང་རང་ཚོ་སྟོང་པ་ཉིད་ཟེར་དང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་མ་ཤེས་པའི་དབང་གིས་ད་འཛམ་བུ་གླིང་འདི་ག་ལ་རྙོག་དྲ་བཟོ་གི་ཡོད་རེད་བ། རྙོག་དྲ་མང་པོ་ཞེ་པོ་ཅིག་བཟོས་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ། ད་རྟེན་འབྲེལ་འདི་ལ་རྟེན་འབྲེལ་ཕྲ་མོ་དང་རགས་པ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ཨ་ནི་རྟེན་འབྲེལ་ད་རགས་པ་འདི་རྒྱུ་འབྲས་ཀྱི་ཨ་ནི་རྟེན་འབྲེལ་ཟེར་ཡ་དང་། ད་དེ་ལས་ཡར་ཡར་ཕྲ་རུ་འགྲོ་དུས་ཨ་ནི་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་ཡ་དང་། ད་དུང་འདི་ཡར་ཕྲ་ཤོས་ད་ད་ལྟ་སྟོང་པ་ཉིད་ཟེར་ཡ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ཡ་དེ་གསུང་གི་ཡོད་རེད་བ། ང་རང་ཚོ་ད་ལྟ་ང་ཚོ་རྟེན་འབྲེལ་རགས་པ་དེ་ཚོ་གི་གོ་བ་ཡག་པོ་ཆགས་ཀྱི་མེད་པ། དེའི་སྐོར་ལ་ཡག་པོ་ཤེས་ཀྱི་མེད་པ་ཡིན་ཙང་། ད་ང་ཚོ་མ་ཤེས་པའི་དབང་གིས་ད་རྙོག་དྲ་བཟོས་བསྡད་ཀྱི་ཡོད། གསལ་པོ་ར། ད་འཛམ་བུ་གླིང་འདི་ག་ལ་དཀའ་ངལ་མང་པོ་ཅིག་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཡག་པོ་མ་ཤེས་པའི་དབང་གིས་ཡོང་གི་ཡོད་པ་དེ་གསལ་པོ་ཞུ་བ་རེད། དཔེར་ན་ཆ་བཞག་གི་ཡིན་ན། འཛམ་བུ་གླིང་འདི་ག་ལ་དཀའ་ངལ་ཆེ་ཤོས་གཅིག་ག་རེ་རེད་ཞུ་བ་ཡིན་ན། ཨ་ནི་ང་ཚོ་དེ་རིང་སང་ཉིན་ཆ་བཞག་ཡོད་ན་གོ་ལ་ཚ་དྲོད་ཀྱི་འགྱུར་བ་ཟེར། Global warming ཟེར་བཤད་ཀྱི་འདུག་བྱས་ཙང་global warming ལབ་དེ་ཨ་ནི་ག་འདྲས་བྱས་ནས་ཡོང་གི་ཡོད་རེད། དེ་ཚོ་དཀའ་ངལ་ག་འདྲས། ང་ཚོ་ཁོར་ཡུག་ལ་བརྟེན་བསྡད་ཀྱི་ཡོད་པ་ང་ཚོ་ཤེས་ཀྱི་ཡོད་མ་རེད་བ། སོ་སོ་ཁོར་ཡུག་ལ་བརྟེན་བསྡད་ཀྱི་ཡོད་པ། ང་རང་ཚོ་སྲོག་ཆགས་ལ་བརྟེན་བསྡད་ཀྱི་ཡོད་པ། རྩི་ཤིང་ལ་བརྟེན་བསྡད་ཀྱི་ཡོད་པ། དེ་བསམ་བློ་བཏང་གི་ཡོད་མ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་བཏང་གི་མེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡག་པོ་མགོ་ཚོས་མེད་པ་དེ་བསམ་བློ་དེ་སླེབས་ཀྱི་ཡོད་མ་རེད་བ། དེ་མ་སླེབས་པའི་རྐྱེན་གྱིས་ད་ང་རང་ཚོ་རྩི་ཤིང་དེ་ཚོ་གཅིག་གཏུབ་བཞག་དུས་ཙམ་པ་ལ་ད་འཛམ་བུ་གླིང་ཁོ་རང་རྦད་དེ་སྔོན་མ་ལྗང་ཐིང་ཐིང་ཡོད་བསྡད་རྒྱུ་ད་ཚང་མ་སྐྱ་ཤིག་ཤིག་ཟེར། དྲ་བའི་སྒོ་ནང་བཞིན་པ་སྐྲ་དྲ་བའི་སྐྲ་གཏུབ་པ་ནང་བཞིན་ཚང་མ་ལོ་རིལ་རིལ་རིལ་རྐྱང་བཟོས་ནས། ཨ་ནི་གཅིག་གཏུབ་དང་མ་གཏུབ་གཅིག་གཏུབ་བཞག་དུས་ཙམ་པ་ལ། ཨ་ནི་ད་འཛམ་བུ་གླིང་འདི་ག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་ར། ད་རྩི་ཤིང་མེད་པའི་རྐྱེན་གྱིས་ད་ང་ཚོ་ལ་ཡ་ང་རང་ཚོ་འཚོ་ཡ་ཁོ་ར་དང་པོ་ཨོག་སི་ཇན་ཟེར་ར་སྲོག་རླུང་ཟེར་དེ་ཡོང་ཡ་དེ་རྩི་ཤིང་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་ང་ཚོ་མིའི་འདོད་རྔམ་ཅིག་སླེབས་དུས་ཙམ་པ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བསམ་བློ་ཁོ་ར་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་བ། དེའི་དབང་གིས་ཅིག་བྱས་བཞག་དུས་ཙམ་པ་ལ་དངུལ་ལ་ཡ་ཆགས་འདོད་རྔམ་ཁོ་རང་གིས་ཨ་ནི་དཀའ་ངལ་དེ་བཟོས་བསྡད་ཀྱི་འདུག་ད་ག་རེ་འཛམ་བུ་གླིང་ལ་དཀའ་ངལ་ཆེ་ཤོས་སྡུག་ཤོས་ཅིག་ག་རེ་ཡོད་ལ། དེ་རིང་སང་ཉིན་economic crisis ད་ག་འདྲ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ཅི་ད་དཔལ་འབྱོར་གྱི་economic crisis ཟེར་དེ་ག་འདྲས་ཡོང་གི་ཡོད་ལབ་ན། སོ་སོ་གཅིག་པོ་རྒྱལ་ཁ་ཐོབ་ཡ་གི་ཚོང་པ་དེ་ཚོ་བསམ་བློ་དེ་འདྲས་བཏང་དུས་ཙམ་པ་ལ། ཚོང་རྒྱག་དུས་ཙམ་པ་སོ་སོ་གཅིག་པོ་རྒྱལ་ཁ་ཐོབ་ཡ་གི་འབད་བརྩོན་བྱེད་འབད་བརྩོན་བྱེད། མཐའ་མ་དེ་ལ་སོ་སོ་གཅིག་པོ་རྒྱལ་ཁ་ཐོབ། མི་གཞན་དག་གང་ག་མར་བརྡབ་བཅུག་བྱས། ཚོང་གང་ག་མར་རྐུབ་རྡིབ་བཅུག་དུས་ཙམ་པ་ལ་མཐའ་མ་དེ་ལ་སོ་སོ་རྒྱལ་ཁ་ཐོབ་པ་དང་མཉམ་དུ་ལ་སོ་སོ་ཡང་མར་མཉམ་དུ་རྐུབ་རྡིབ་བྱས། མི་ཚང་མ་ལོ་དཀའ་ངལ་འཕྲད་བསྡད་པ་ཡོང་གི་ཡོད་རེད། ད་འདི་economic crisis ཟེར་དེ་ཡོང་སྟངས་འདི་འདྲས་ར། ང་ཚོ་གཅིག་གིས་གཅིག་ལ་བརྟེན་སྡོད་ཀྱི་ཡོད་པ་དེ་བསམ་བློ་བཏང་གི་ཡོད་མ་རེད། ད་གང་ལྟར་འོ་ད་དེ་འདྲའི་དབང་གིས་ཡོང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་གནས་ཚུལ་ག་རེ་ཡིན་ན་ཚང་རྟེན་ཅིང་འབྲེལ་བར་འབྱུང་བ་རེད་བ། ག་ཟེར་བ་རེད། ང་རང་ཚོ་ཞོགས་ཀས་ཡར་ལངས་ནས་བཟུང་ནས་དགོང་དག་མར་མ་ཉལ་བར་དུ་ལ་ཡ། ང་ཚོ་ཟ་ཡ་འཐུང་ཡ་སྐར་མ་རེ་རེ་སྐད་ཅིག་རེ་རེ་ལ་གཞན་ལ་བརྟེན་ནས་འཚོ་བསྡད་པ་རྐྱང་རྐྱང་ར། གཞན་དེ་མི་གཅིག་གཉིས་མ་རེད་བ། ཟ་ཡ་འདྲ་བོ་ཆ་བཞག་ཡིན་ན། ཟ་ཡ་དེ་ཞོགས་ཀས་ཞོགས་ཇ་ཟ་བ་ཡིན་ན་བག་ལེབ་ཅིག་དང་ཇ་ཅིག་འཐུང་པ་ཡིན་ན། བག་ལེབ་དེ་བཟོ་མཁན་གྱི་ད་སེམས་ཅན་མང་པོ་ཅིག་དེའི་རྒྱབ་ལོགས་ལ་མི་ཙམ་མ་ཡིན་པ་དུད་འགྲོ་མང་པོ་ཅིག་གིས་ཨ་ནི་དཀའ་ལས་བརྒྱབ་ནས་གྲུབ་བཞག་རྒྱུ་ཅིག་རེད། མང་པོ་ཅིག་ལ་བརྟེན་བསྡད་ཡོད་རེད། ད་ག་ད་འོ་ད་འདི་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་དེ་བསམ་བློ་ཡག་པོ་མ་བཏང་པ་ཡིན་ན་ད་འོ་འདིའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་དེ་གསལ་པོ་རེད་ཞུ་ཡ་ཡིན། ད་ད་ལྟ་ང་ཚོ་སྟོང་པ་ལབ་ཡའི་དོན་དག་དེ་ག་རེ་ལབ་ན། སྟོང་པ་ཟེར་སྟོང་པ་ཉིད་དོན་དག་དེ་ག་རེ་ལབ་ན། དཔེར་ན་ཆ་བཞག་ངས་སྔོན་མ་སྟབས་བདེ་པོ་ཅིག་ཞུ་གི་ཡོད། ལག་པ་འདུག་བརྡབས་རེད་བ། ལག་པ་འདུག་བརྡབས་པ་ཡིན་ན་ཨ་ནི་སྒྲ་ཅིག་ཡོང་གི་ཡོད་ར། བྱས་ཙང་སྒྲ་འདི་ག་རེ། ལག་པ་གཡས་དང་གཡོན་གཉིས་ཚུར་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་ཨ་ནི་སྒྲ་ཟེར་བྱུང་ར། སྒྲ་དེ་ཐག་ཟེར་བྱུང་ར། བྱས་ཙང་སྒྲ་འདི་ལག་པ་གཉིས་ཚུར་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་བྱུང་བ་རེད། ཡིན་ན་སྒྲ་འདི་ག་པར་ཡོད་རེད་ལབ་པ་ཡིན་ན་ལག་པ་གཡས་འདི་སྒང་ལ་ཡོད་རེད་པས། གཡོན་འདི་སྒང་ལ་ཡོད་རེད་པས། དེ་གཉིས་བར་དུ་དེ་ལ་ག་པར་ཡོད་རེད་པས་ཟེར་ན་མཛུབ་གུ་རེ་བཙུགས་ག་འགྲོ་ན་སྒྲ་ཟེར་ཡ་དེ་རག་ཡ་ཡོད་རེད་པས་ཟེར་ན་རག་ཡ་ཡོད་མ་རེད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་ཕྱིན་ཆད་ལ་འདི་རེད་ཟེར་ཡ་ཅིག་སྟོན་ཡ་མེད། བྱས་ཙང་ང་ཚོ་ནམ་རྒྱུན་གནས་ཚུལ་ག་རེ་མཐོང་པ་ཡིན་ན་ང་རང་ཚོ་ལ་ག་རེ་རེ་བྱུང་པ་ཡིན་ན་ཚང་མ་ལོ་ཨ་ནི་ཅིག་ཕལ་ཆེར་ཕ་གི་ཡུལ་གྱི་ངོས་ནས་འདི་འདྲ་ཡུལ་གྱི་ངོས་ནས་འདི་ག་ལབ་དགོས་རེད། མཛུབ་གུ་བཙུགས་ས་ཡོད་པ་འདྲ་བོ་ཅིག་སྣང་བ་ཤར་གྱི་ཡོད་རེད་ད། ཕ་གི་ཡུལ་གྱི་ངོས་ནས་ལིང་ལིང་འདྲ་བོ་ཅིག་མཛུབ་གུ་བཙུགས་ས་ཡོད་པའི་བཟོ་འདྲ་བོ་ཅིག་སྣང་བ་ཤར་དུས་འདི་ལ་བདག་འཛིན་ཟེར་ལབ་ཀྱི་ཡོད་རེད་ད། དོན་དག་སྟབས་བདེ་བོ་འདྲ་བོ་ཞུ་བ་ཡིན་ན། བདག་འཛིན་ལབ་ན་ནམ་རྒྱུན་ང་རང་ཚོ་གནས་ཚུལ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ལ་དཀའ་ངལ་ཅིག་འཕྲད་པའི་སྒང་ལ། དཀའ་ངལ་འདི་ཧབ་དེ་ག་ལ་ཅིག་རྡོག་རྡོག་འདྲ་བོ་ཅིག་ལིང་ལིང་རྡོག་རྡོག་འདྲ་བོ་ཅིག་སོ་སོའི་གི་མཇིང་པ་སྒང་ལ་མར་འཛག་པའི་བཟོ་འདྲ་བོ་ཅིག་ཧབ་དེ་ག་ལ་འཛག་པ་འདྲ་བོ་ཅིག་རྒྱུ་དང་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་ཨ་ནི་བྱུང་བཞག་རྒྱུ་དེ་འདྲ་བསམ་བློ་འཁོར་གྱི་ཡོད་མ་རེད། ང་ཚོ་ལ་དཀའ་ངལ་དེ་ཧབ་དེ་ག་ལ་སོ་སོའི་མཇིང་པ་སྒང་ལ་རྡོག་བྱས་ནས་ལིང་ལིང་ཅིག་བབས་བསྡད་པའི་བཟོ་འདྲ་ཅིག་དེའི་བར་དུ་ལ་དེ་འདྲའི་སོ་སོའི་འཕྲད་པའི་དཀའ་ངལ་འདི་ཨ་ནི་ག་རེ་ཟེར་བདག་ཏུ་གྲུབ་པ་འཛིན་ཡོད་རེད་ད། བདག་འཛིན་ཟེར་ཡ་དེ་ཆགས་འགྲོ། བདག་འཛིན་ཟེར་ད་དེ་རེད་ད། དེ་ང་རང་ཚོ་གནས་ཚུལ་བཟང་པོ་ཅིག་བྱུང་བ་ཡིན་ན་ཡང་བདག་ཏུ་གྲུབ་པ་འཛིན་ཡོང་གི་རེད། ང་ཚོ་ལ་གནས་ཚུལ་ངན་པ་བྱུང་བ་ཡིན་ན་བདག་ཏུ་གྲུབ་པ་འཛིན་ཡོང་གི་རེད་ད། དོན་དག་རྡོག་རྡོག་བདག་འཛིན་ལབ་ཡ་དེ་ཕ་གི་ཡུལ་གྱི་ཕ་གི་ཅིག་རྐྱེན་རྒྱུ་རྐྱེན་མང་པོ་ཅིག་ལ་འཕྲད་ནས་བལྟས་བྱུང་བསྡད་པ་འདི་འདྲ་མ་ཡིན་པ་ཅིག་ཁོ་ཡུལ་གྱི་ངོས་ནས་རྡོག་རྡོག་འདྲ་བོ་ཅིག་འདི་རེད་ཟེར་མཛུབ་གུ་བཙུགས་ས་ཡོད་བསྡད་པའི་སྣང་བ་ལིང་ལིང་ཅིག་ཡར་ཤར་ཡོང་གི་རེད། འདི་ལ་བདག་འཛིན་ཟེར་ལབ་དགོས། ད་དོན་དག་རྡོག་རྡོག་རེ་ཞུས་ན། བདག་འཛིན་ཟེར་ངོ་མ་དེ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་གི་ཡོད་པ་རེད། ད་དེ་ཡིན་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་སོང་ན་ཨ་ནི་ད་གིན་ངས་ཞུས་པ་ནང་བཞིན་ལག་པ་འདུག་སེ་བལྟ་བ་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་སོང་ན་ཨ་ནི་ལག་པ་གཡས་དང་གཡོན་ག་བ་ལ་ཡིན་ན་ཡང་བཙལ་ག་འགྲོ་ན་རག་རྒྱུ་མེད་པ་འདི་ཨ་ནི་ཤར་གི་རེད་ཞེས་གསུང་གི་ཡོད་རེད། བྱས་ཙང་འདི་རེད་བ་ད། ད་ནང་བཞིན་དཔེར་ན་ང་ཚོ་ཙག་སྒྲ་དང་ཙག་སྒྲ་ཤུབས་དང་ཙག་སྒྲ་རྒྱུག་པ་འཕྲད་པ་ལ་བརྟེན་ནས་མེ་ཡར་འབར་ཡོང་གི་རེད། ཡིན་ནའི་མེ་དེ་ཙག་སྒྲ་རྒྱུག་པ་སྒང་ལ་ཡོད་རེད་པས་བཙལ་ག་འགྲོ་ན་ཤུབས་དེའི་སྒང་ལ་ཡོད་རེད་པས་ཟེར་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། འདི་གཉིས་བར་དུ་དེ་ལ་མེ་ག་པར་ཡོད་རེད་ཟེར་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་ནས་ཅིག་ཡོང་ཕྱིན་ཆད་ལ་ཡ་ཨ་ནི་འདི་རེད་ཟེར་ཡ་དེ་ག་པར་ཡོད་རེད་ཟེར་མཛུབ་གུ་བཙུགས་ན་རག་ཡ་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་ཞུས་ན། ད་ནང་བཞིན་ང་རང་ཚོ་ད་དཔེར་ན་ནམ་རྒྱུན་སྐུ་མདུན་གྱིས་གསུངས་བསྡད་དེ་ང་ཚོ་དུས་ད་ལྟ་བ་ནང་བསྡད་ཡོད་ཟེར་གྱི་ཡོད་རེད། ད་ལྟ་བ་ལ་ཅིག་ཡོད་ཤག་ཤག་འདྲ་བོ་ཅིག་བསམ་བཏང་གི་ཡིན་ན་ད་ལྟ་བ་གང་གི་རེད་པས་ལབ་ན་ལོ་འདི་གང་པོ་ད་ལྟ་བ་རེད་པས་ལབ་ན་ཡིན་ཤིང་མ་རེད། ལོ་འདིའི་ནང་ལོགས་ནི་ཟླ་བ་ཁ་ཤས་འགྲོ་ཚར། ཟླ་བ་ཁ་ཤས་འགྲོ་རྒྱུ་རེད་བ། ཨ་ནི་ཟླ་བ་འདི་དང་འདི་ད་ལྟ་བ་རེད་ལབ་ན་ཟླ་བ་འདིའི་ནང་ལོགས་བདུན་ཕྲག་ཁ་ཤས་འགྲོ་ཚར། བདུན་ཕྲག་ཁ་ཤས་འགྲོ་རྒྱུ་རེད་བ། ཨ་ནི་བདུན་ཕྲག་འདི་དང་འདི་ད་ལྟ་བ་རེད་ལབ་དགོས་བྱུང་ན། ཨ་ནི་བདུན་ཕྲག་འདིའི་ནང་ཉི་མ་ཁ་ཤས་འགྲོ་ཚར། ཉི་མ་ཁ་ཤས་འགྲོ་རྒྱུ་རེད་བ། ཉི་མ་འདི་དང་འདི་ད་ལྟ་བ་རེད་ལབ་དགོས་བྱུང་ན་ཉི་མ་འདིའི་ནང་ཆུ་ཚོད་ཁ་ཤས་འགྲོ་ཚར། ཆུ་ཚོད་ཁ་ཤས་འགྲོ་རྒྱུ་རེད་བ། ཆུ་ཚོད་འདི་དང་འདི་ད་ལྟ་བ་རེད་ལབ་དགོས་བྱུང་ན། ཆུ་ཚོད་འདིའི་ནང་ལོགས་ལ་ཨ་ནི་ག་ཟེར་བ་རེད། སྐར་མ་ཁ་ཤས་འགྲོ་ཚར། སྐར་མ་ཁ་ཤས་འགྲོ་རྒྱུ་རེད། སྐར་མ་འདི་དང་འདི་ད་ལྟ་བ་རེད་ལབ་ན་སྐར་མ་དེའི་ནང་ལ་སྐར་ཆུང་ཁ་ཤས་འགྲོ་ཚར། སྐར་ཆུང་ཁ་ཤས་འགྲོ་རྒྱུ་རེད་བ། ད་སེ་ཀེན་ཟེར་བ་རེད། ད་སྐར་ཆུང་ཟེར་སེ་ཀེན། སེ་ཀེན་འདི་དང་འདི་ད་ལྟ་བ་རེད་ལབ་སེ་ཀེན་འདིའི་ནང་ན་མི་ལི་སེ་ཀེན་ཁ་ཤས་འགྲོ་ཚར། མི་ལི་སེ་ཀེན་ཁ་ཤས་འགྲོ་རྒྱུ་རེད་བ། མི་ལི་སེ་ཀེན་འདི་དང་འདི་ད་ལྟ་བ་རེད་ལབ་ན་མི་ལི་སེ་ཀེན་དེའི་ནང་ན་ནེ་ནོ་སེ་ཀེན་ཁ་ཤས་འགྲོ་ཚར་བ། ནེ་ནོ་སེ་ཀེན་ཁ་ཤས་འགྲོ་རྒྱུ་རེད། བྱས་ཙང་ད་ལྟ་བ་ལབ་ན་གང་གི་རེད་ན་མ་གཅིག་ཅིག་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་ཟེར་བ་ད། ད་ང་ཚོ་ནམ་རྒྱུན་ད་ལྟ་བ་ཞིག་བསྡད་དེ་ད་ལྟ་བ་ཞིག་ན་བསྡད་དེ་ཡོད་བསམ་གྱི་ཡོད་རེད། ད་ལྟ་བ་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་ཅེས་གསུང་གི་ཡོད་རེད། བྱས་ཙང་ད་ལྟ་བ་ལབ་ཡ་འདི་འདས་པ་དང་མ་འོངས་པ་ལ་ལྟོས་ནས་ད་ལྟ་བ་ཅིག་ལབ་དགོས་རེད་མ་གཏོགས་ད་ལྟ་བ་ཟེར་འདི་རེད་ཟེར་ནས་མཛུབ་བཙུགས་བཙུགས་ཅིག་བྱས་ན་རག་གི་མ་རེད། སྟོང་པ་རེད་ཅེས་གསུང་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས། འོ་ད་དོན་དག་རྡོག་རྡོག་འདི་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་ནས་གསུང་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་ཚོ་ད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཕྱིན་ཆད་ལ་ཕ་ནས་ཡུལ་གྱི་ངོས་ནས་ལིང་ལིང་ཅིག་ཡོད་བསྡད་པ་མཐོང་ཡ་ནང་བཞིན་ཅིག་ཡོད་མ་རེད། མཛུབ་གུ་བཙུགས་ས་ཅིག་ཡོད་མ་རེད་ཟེར་ཤེས་འོང་དུས་སྟོང་པ་རེད་ཟེར་ཏེ་ཤེས་འོང་དུས་ན་ཨ་ནི་སྣང་བ་རྟེན་འབྲེལ་གྱི་གོ་བ་དེ་བསམ་བློ་བཏང་དུས། ཨ་ནི་རྟེན་འབྱུང་གི་གོ་བ་རག་གི་ཡོད་པ། ཁ་ས་སྟོང་པ་གི་གོ་བ་རག་གི་ཡོད་པ་དང་། རྟེན་འབྲེལ་ཡིན་ན་སྟོང་པ་ཡིན་དགོས་ཀྱི་འདུག་ཟེར་རྟེན་འབྲེལ་དང་སྟོང་པ་གཉིས་ཀྱི་གོ་བ་མཉམ་དུ་འགྲོ་གི་ཡོད། ཡང་སྟོང་པ་ཟེར་བསམ་བློ་བཏང་དུས་རྟེན་འབྲེལ་གྱི་གོ་བ་རག་གི་འདུག་ན་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ་ཟེར་འདིར་ད། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཟེར་བདག་འཛིན་གྱི་འཛིན་སྟངས་ག་རེ། ཕ་ནས་ཡུལ་གྱི་སྟོང་པ་མ་ཡིན་པ་ཡུལ་གྱི་ངོས་ནས་ལིང་ལིང་འདྲ་བོ་ཅིག་ མཛུབ་གུ་བཙུགས་ས་ཡོད་པ་འདྲ་མཐོང་ཡ་ཡོད་པ་དེ་མེད་པ་ཆགས་འགྲོ་གི་ཡོད་པ། སྟོང་པ་ཡིན་པ་དེ་ངེས་ཤེས་ཡུལ་གྱི་འཛིན་སྟངས་དེ་གི་ཕར་ཞིག་པ་ཟེར་ན་མེད་པ་ཆགས་པ། དེ་ཆགས་འགྲོ་གི་འདུག་ན་སྟོང་པ་ཟེར་ཡ་དེ་སླེབས་ཀྱི་འདུག་ན། ཨ་ནི་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་རེད་ཟེར། ད་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ནས་རྗེ་རིན་པོ་ཆེས་གསུངས་རེད་པ། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་སྟོང་པ་ཉིད་ཀྱི་ལྟ་བའི་གི་དཔྱད་པ་འདི་ད་རྫོགས་པ་རེད། ད་ཁྱེད་རང་གིས་སྟོང་པ་ཉིད་ཟེར་ཡ་དེ་རྟོགས་པ་རེད། ཤེས་པ་རེད་ཟེར། ཧ་གོ་བ་རེད་ཞེས་གསུང་གི་ཡོད་རེད། བྱས་ཙང་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། རྟེན་འབྲེལ་མི་བསླུ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་མི་བསླུ་བ་དེ་མཐོང་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས། ངེས་ཤེས་ཡུལ་གྱི་འཛིན་སྟངས་ག་རེ་ཟེར་ན། ག་ཟེར་བ། རང་ངོས་ནས་གྲུབ་པ་འཛིན་པ་ལབ་ན་འདྲ། བདག་ཏུ་གྲུབ་པ་འཛིན་པ། ཕ་གི་ཡུལ་གྱི་ངོས་ནས་ཡོད་བསྡད་པ་ལིང་ལིང་འདྲ་བོ་ཅིག་མཛུབ་གུ་བཙུགས་ས་ཡོད་བསྡད་པ་ཅིག་མཐོང་བསྡད་ཡོད་ར། ད་དེ་མེད་པ་ཆགས་འགྲོ་གི་འདུག་ན་སྟོང་པ་ཟེར་གོ་བ་རག་གི་ཡོད་རེད། ངེས་ཤེས་ཡུལ་གྱི་འཛིན་སྟངས་དེ་གི་མེད་པ་ཆགས་ནས་སྟོང་པ་ཟེར་སླེབས་ཀྱི་ཡོད་རེད་ཟེར་བ། ད་དེ་ཚེ་ཨ་ནི་ལྟ་བའི་གི་དཔྱད་པ་རྫོགས་པ་རེད་ཟེར་ནས་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་ཞུས་ན། འོ་ད་འདི་རེད། ད་སྟོང་པ་ཟེར་དེ་སྒོམ། ད་ང་རང་ཚོ་ཁ་སང་ང་ཚོ་མི་རྟག་པ་ལྡོག་ཕྱོགས་རྟག་འཛིན། རྟག་འཛིན་མེད་པ་བཟོ་ཡ་ལ་མི་རྟག་པ་སྒོམ་དགོས་པ་རེད། ད་ང་རང་ཚོ་ཨ་ནི་ཁ་སང་སོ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 ་ཨ་ནི་གཙང་བ་ཞེ་པོ་ཅིག་ཡིན་བསམ་པ། གཙང་བ་ཟེར་ཡ་དེ་མེད་པ་བཟོ་ཡ་ལ་མི་གཙང་བ་སྒོམ་དགོས་པ་རེད། ཨ་ནི་སོ་སོ་ལུས་འདི་ཨ་ནི་ག་རེ་ཟེར་བ་རེད། བདེ་བ་ཡང་དག་པ་ཞེ་པོ་ཅིག་ཡིན་བསམ་ན་འདི་སྡུག་བསྔལ་གྱི་རང་བཞིན་རེད་ཟེར་ནས་སྒོམ་དགོས་པ་རེད། ད་དེ་འདྲ་བྱས་ནས་ཨ་ནི་ཉོན་མོངས་ཀྱི་བསམ་བློ་འདི་གི་ཤུགས་ཆུང་རུ་ཆུང་རུ་ཅང་ཕྱིན་ཅི་ལོག་པའི་ལྟ་བ་བཞི་འདིར། ད་མི་རྟག་པ་ལ་རྟག་པར་འཛིན་པ་ཟེར། རྟག་འཛིན་གྱི་སེམས་འདི་ཕྱིན་ཅི་ལོག་པའི་ལྟ་བ་བཞི་ནང་གཅིག་འདི་རེད། མི་གཙང་བ་ལ་གཙང་བར་འཛིན་པ་ཟེར་དེ་གཙང་བ་མ་ཡིན་པ་ཅིག་ལ་གཙང་བར་འཛིན་ནི། འོ་འདི་ཨ་ནི་ཕྱིན་ཅི་ལོག་པའི་ལྟ་བ་གཉིས་པ་འདི་རེད། ཨ་ནི་སྡུག་བསྔལ་བ་ལ་བདེ་བར་འཛིན་པ། སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་ལ་སོ་སོ་ངོས་ནས་ཡང་དག་པ་ཅིག་དང་བདེ་བ་ཅིག་རེད་བསམ་བསམ་བློ་བཏང་གི་ཡོད་རེད། འདི་ནོར་འཁྲུལ་ཅིག་རེད། ཨ་ནི་བདག་ཏུ་མེད་པ་ལ་བདག་ཏུ་གྲུབ་པ་འཛིན་པ། སྟོང་པ་ཡིན་པ་ཅིག་ལ་བདག་ཏུ་མེད་པ་ཅིག་ལ་བདག་ཏུ་འདུག་བསམ་ནས་ཕ་ནས་ཡུལ་གྱི་ངོས་ནས་ཅིག་རྡོག་རྡོག་འདྲ་བོ་ཞིག་ཡོད་བསྡད་པ། མཛུབ་གུ་བཙུགས་ས་ཡོད་པའི་བཟོ་འདྲ་ཤར་གྱི་འདུག་འོ་དེ་འདྲ་ཅིག་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད་བ། ད་དེ་བདག་ཏུ་ཡོད་མ་རེད་དེ། ཡིན་ན་ང་ཚོ་ཕ་ནས་ཡོད་པ་ཅིག་མཐོང་བསྡད་ཀྱི་ཡོད་ར། བདག་ཏུ་གྲུབ་པ་ཅིག་འཛིན་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་རེད། བྱས་ཙང་ད་དེ་འདྲའི་གི་ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་ནང་ནས་སྡུག་ཤོས་དེ་ག་རེ་ལབ་ན་བདག་འཛིན་དེ་རེད་ད། འདི་བདག་འཛིན་མ་སྤངས་བར་དུ་ལ་ང་ཚོ་འཁོར་བ་ནས་ཐར་ཡ་མེད་པ་གསུང་གི་ཡོད་རེད། བྱས་ཙང་བདག་འཛིན་ཡག་པོ་ཅིག་སྤང་བ་ལ་སྔོན་ལ་ཡ་ཉོན་མོངས་འདི་གའི་དེ་ཆུང་རུ་བཏང་དགོས་ཡོད་ར། འདི་ཚོ་རྟག་འཛིན་གྱི་བསམ་བློ་དང་མི་གཙང་བ་ལ་གཙང་བར་འཛིན་པའི་བསམ་བློ་དང་ཨ་ནི་སྡུག་བསྔལ་བ་ལ་བདེ་བར་འཛིན་པ་འདི་གའི་དེ་མར་ཤུགས་ཆུང་རུ་བཏང་ནས་ག་ལེ་ག་ལེ་བྱས་ནས་ཨ་ནི་བདག་མེད་པ་ཟེར་སྒོམ་གྱི་ཡིན་ན་བདག་མེད་པའི་གོ་བ་དེ་ཡག་པོ་རག་གི་རེད་ཞེས་གསུང་གི་ཡོད། ད་འདི་ཚིག་འགྲེལ་འདྲ་བོ་ཞུས་པ་ཡིན་ན། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར། མི་བདེ་བ་མི་ཟེར་ཡ་དེ་ང་རང་ཚོ་མིའི་ལུས་འདི་ཨ་ནི་མི་བདེ་བ་ཡིན་པ་དང་། མི་བདེ་བ་ཟེར་ན་སྡུག་བསྔལ་བ་ཡིན་པ་དང་། ད་བདེ་བ་ཅིག་རེད་བསམ་གྱི་ཡོད་ན་ད་འདི་བདེ་བ་འཛིན་པ་དེ་ཕྱིན་ཅི་ལོག་པའི་ལྟ་བ་ར། དེ་ཤུགས་ཆུང་རུ་བཏང་ཡ་ལ་སྡུག་བསྔལ་བ་སྒོམ་དགོས། མི་རྟག་ཟེར་དེ་ང་ཚོའི་རྒྱུད་ལ་རྟག་འཛིན་ཡོད་ར། སོ་སོ་རྟག་པར་འཛིན་པའི་རྟག་འཛིན་དེ་ཤུགས་ཆུང་རུ་བཏང་ཡ་ལ་མི་རྟག་པ་སྒོམ་དགོས་རེད། ད་ག་ནང་བཞིན་བདག་མེད་པ་དེ་སྔོན་ལ་སླེབས་ཀྱི་འདུག་ད་མི་གཙང་བ་དེ་སྔོན་ལ་བཞག་འོ། ད་སྔོན་བྱས་ན་འགྲོ་སྟངས་བྱས་པ་ཡིན་ན། ང་ཚོ་གཙང་བ་ཡིན་བསམ་པའི་བསམ་བློ་སླེབས་དུས་ཨ་ནི་མི་གཙང་བ་སྒོམ་དགོས་རེད། ཨ་ནི་བདག་མེད་པ་བྱས་གང་ཟག་ང་རང་ཚོ་མི་བདེ་བ་ཡིན་པ། མི་རྟག་པ་ཡིན་པ། བདག་མེད་པ་ཡིན་པ་དང་མི་གཙང་བ་ཡིན་པ་དེ་ང་ཚོ་གིས་ཨ་ནི་ཐོས་བསམ་སྒོམ་བྱས་ནས་རིག་དགོས་ཀྱི་རེད། རིག་པ་ཟེར་ན་ཤེས་དགོས་ཀྱི་རེད། ད་རིག་པར་གྱིས། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ད་སོ་སོ་ཨ་ནི་མི་བདེ་བ་ཡིན་པ། སྡུག་བསྔལ་བའི་རང་བཞིན་ཡིན་པ་དང་། མི་རྟག་པ་ཡིན་པ་དང་། བདག་མེད་པ་ཡིན་པ་དང་། མི་གཙང་བ་ཡིན་པ་ཟེར་ཏེ་དེ་འདྲའི་གི་བསམ་བློའི་གི་ནམ་རྒྱུན་ནས་ཐོས་བསམ་སྒོམ་གསུམ་བྱས་ནས་དེ་འདྲའི་གི་བསམ་བློ་གི་དྲན་པ་དེ་མེད་པ་ཡིན་ན། དྲན་པ་ཉེ་བར་བཞག་པ་ནམ་རྒྱུན་ནས་ད་སྒོམ་ཉམས་ལེན་སོགས་ལ་དྲན་ཤེས་བསྟེན་གྱི་མེད་པ་ཡིན་ན། ཨ་ནི་ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་ག་དུས་ཡིན་ནའི་རྒྱུད་ལ་སྐྱེ་གི་རེད། རྟག་འཛིན་གྱི་སེམས་དང་། ཕྱིན་ཅི་ལོག་པའི་ལྟ་བ་བཞི་འདི་ཡིན་པ། མི་གཙང་བ་ལ་གཙང་བར་འཛིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པ། མི་རྟག་པ་ལ་རྟག་པར་འཛིན་པ། བདག་ཏུ་མེད་པ་ལ་བདག་ཏུ་གྲུབ་པར་འཛིན་པའི་འཛིན་པ། འོ་ད་འདི་བཞི་དེ་ཕྱིན་ཅི་ལོག་པའི་ལྟ་བ་བཞི་དེ། ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་ང་རང་ཚོ་རྒྱུད་ལ་སྐྱེ་གི་རེད། དེ་སྐྱེ་བ་ལ་བརྟེན་ནས་ལས་ངན་པ་དུ་བསགས་ནས་ཨ་ནི་སོ་སོའི་མི་ཚེ་ནང་ལ་སྡུག་བསྔལ་གྱི་བ་ཁེངས་བསྡད་པ། སོ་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 ཕུང་འགྲོ་གི་རེད་ཟེར། ཕྱིན་ཅི་ལོག་པའི་ལྟ་བ་དེ་ཕྱིན་ཅི་ལོག་བཞིའི་ལྟ་བ་འདི་ཡི་ཁ་ཅིག་ལ་ཕུང་ཁྲོལ་བ། ཕུང་ཁྲོལ་བ་ལབ་ན་ཨ་ནི་སོ་སོ་སྡུག་བསྔལ་གྱི་ནང་ལ་ཕུང་གི་རེད། ད་འཁོར་བ་ནང་ལ་སྐྱེ་བ་ལེན་བྱས་ཡང་བསྐྱར་སྡུག་བསྔལ་གྱི་ནང་ལ་ཕུང་བསྡད། འོ་འདི་ཆགས་ཀྱི་རེད། བྱས་ཙང་ད་འདི་བཞི་ཡི་ནང་ནས་གལ་ཆེ་ཤོས་འདི་ཨ་ནི་བདག་འཛིན་སྤང་དགོས་ཀྱི་རེད། འདིའི་ནང་ནས་བདག་མེད་པ་ཟེར་སྒོམ་དགོས་ཀྱི་རེད་ཟེར། ད་བདག་མེད་པ་སྒོམ། ད་གིན་ངས་གོང་ལ་ཞུ་ཡ་འདི་ད་འདི་ནས་མར་གསུང་གི་ཡོད་རེད། ད་འདི་ད་ གིན་ངས་གོང་དུ་ཞུ་བ་ནང་བཞིན་འདི་ད་ལྟ་སྐབས་སུ་བབ་པ་ཚིགས་བཅད་འདི་ལ་ཡ་ཨ་ནི་སྦྱར་ནས་ཅིག་ཕར་བདག་མེད་པའི་ལྟ་བ་སྦྱར་སྟངས་དེ་ལ་ད་14། གྲངས་ཀ་14་དེ་འདྲ་བརྒྱབ་ནས་སྦྱར་སྟངས་དེ་འདྲ་མང་པོ་ཡོད། ད་འདི་གའི་དེ་ང་ཞུ་གི་མེད། ཁོ་ཚིག་ཁོ་རང་ད་ད་ལྟ་ངས་བདག་མེད་ཟེར་ག་འདྲ་ཅིག་ལབ་ཀྱི་ཡོད་མེད་ཅིག་རོབ་ཙམ་ཅིག་ཞུས་ཟིན་པ་ཡིན་ཙང་ད་ག་རང་ལ་ཡང་དགོངས་པ་བཞེས་ན་འགྲིག་གི་རེད་བསམ། ད་མང་དྲགས་ཤིག་ཡང་ག་ལབ་དགོས་རེད། གོ་བ་རག་རྒྱུ་གི་ཚབ་ལ་ཨ་ནི་མགོ་འཐོམ་ཡས་ཀྱི་ཉེན་ཁ་ཡོད་རེད་བསམ་གྱི་འདུག་བྱས་ཙང་ད་དེ་གཟུགས་ནི་བདག་མ་ཡིན་ཞེས་གསུངས་ཏེ། ཞེས་གསུང་མཁན་དེ་སུ་རེད་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འགྱུར་ནང་ལ་གསུངས་ཤག་ཟེར། ད་གཟུགས་འདི་མགོན་པོ་ཀླུ་སྒྲུབ་ཀྱིས་ད་ནི་བཤེས་སྤྲིང་ནང་ལ་ཞེས་གསུངས་ཟེར་དུས་གསུང་མཁན་དེ་སུ་རེད་ལབ་ན་སངས་རྒྱས་བཅོམ་ལྡན་འདས་ལ་གསུང་གི་ཡོད་རེད་བ། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་གསུངས་ཤག་གཟུགས་ནི་བདག་མ་ཡིན། ད་ང་རང་ཚོ་བདག་ཟེར་དེ་ཨ་ནི་སོ་སོ་གཟུགས་པོ་དེ་རེད་པས་ལབ་ན་རེད་མི་འདུག་རང་བཞིན་གྱིས་གྲུབ་པའི་བདག་ཟེར་དེ་རང་ངོས་ནས་གྲུབ་པ་ཅིག་ཡོད་མ་རེད། ད་ད་གིན་ང་ཚོས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། གཟུགས་ནི་བདག་མ་ཡིན། ཞེས་གསུངས་ཏེ། བདག་དེ་ཡང་རང་བཞིན་གྱིས་གྲུབ་པའི་གང་ལ་ལྟོས་མེད་ཀྱི་ཨ་ནི་རང་བཞིན་གྱིས་ཕ་གི་ཡོད་བསྡད་པའི་ཨ་ནི་གཟུགས་ཅིག་དང་ལྡན་པ་ཅིག་རེད་པས་ལབ་ན་དེ་ཡང་མ་རེད། ཨ་ནི་གཟུགས་ལ་ཡང་ཨ་ནི་རང་བཞིན་གྱིས་གྲུབ་པའི་བདག་ཅིག་གནས་ཡོད་རེད་པས་ཟེར་ལབ་ན་དེ་ཡང་གནས་ཡོད་མ་རེད་ཞེས་གསུངས་ཀྱི་ཡོད། ད་ད་ག་ནང་བཞིན་བདག་ལ་ཨ་ནི་གཟུགས་མི་གནས་ཏེ་ཟེར་ཏེ། བདག་ལ་རང་བཞིན་གྱིས་གྲུབ་པའི་གཟུགས། ད་ང་ཚོ་རང་བཞིན་གྱིས་གྲུབ་པའི་གཟུགས་ལབ་ན་ཕན་ནས་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པ་ཡུལ་གྱི་ངོས་ནས་ཨ་ནི་ཕྱི་རོལ་ཡུལ་གྱི་ངོས་ནས་ལིང་ལིང་རྡོག་རྡོག་ཅིག་མཛུབ་གུ་བཙུགས་ས་ཡོད་འགྲོ་བ་འདི་འདྲའི་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་བ། བྱས་ཙང་བདག་ལ་རང་བཞིན་གྱིས་གྲུབ་པའི་གཟུགས་ཅིག་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པ་ཅིག་འདི་འདྲའི་ཅིག་གནས་ཀྱི་རེད་པས་ཟེར་དེ་ཡང་གནས་ཀྱི་མ་རེད། དེ་བཞིན་དུ་གཟུགས་འདི་སྟོང་པ་ཡིན་པ་ནང་བཞིན་རོ། ང་རང་ཚོ་ཕུང་པོ་གཟུགས་འདི་སྟོང་པ་ཡིན་པ་ནང་བཞིན་ཕུང་པོ་ལྷག་མ་བཞི་ཡང་ཨ་ནི་སྟོང་པ་ཡིན་པ་དེ་རྟོགས་པར་གྱིས་ཤོག་ཟེར། ད་ཕུང་པོ་ལྷག་མ་བཞི་དེ་ག་རེ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ད་ང་ཚོ་ལ་ཕུང་པོ་ལྔ་ཡོད་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་ཡོད་རེད་བ། ད་གཟུགས་ཀྱི་ཕུང་པོ་འདི་ཨ་ནི་སྟོང་པ་སྒོམ་སྟངས་འདི་གཟུགས་འདི་བདག་མ་ཡིན། བདག་ལ་བདག་འདི་གཟུགས་ག་ས་གཟུགས་ནི་བདག་མ་ཡིན། གཟུགས་དང་ག་ས་བདག་འདི་གཟུགས་དང་ལྡན་པ་མ་ཡིན། འདི་ཚིགས་བཅད་འདིར་དུ་གཟུགས་ནི་བདག་མ་ཡིན་ཏེ་ཞེས་གསུངས་ཏེ། ད་བདག་ཟེར་ཚིག་ཅིག་ལྷག་སོང་། འདི་ཕར་སྦྱར་དགོས། བདག་གཟུགས་དང་ལྡན་པ་མ་ཡིན། བདག་ལ་ཡང་རང་བཞིན་གྱིས་གྲུབ་པའི་ཨ་ནི་གཟུགས་དང་ལྡན་པ་ཞིག་ཡོད། བདེན་པར་གྲུབ་པ་ཟེར་བདག་ཏུ་གྲུབ་པའི་གཟུགས་ཅིག་ཡོད་མ་རེད། ད་ག་ནང་བཞིན་གཟུགས་ལ་ཡང་བདག་ཏུ་གྲུབ་པའི་བདག་ཅིག་བདེན་པར་གྲུབ་པའི་བདག་ཅིག་གནས་པ་མ་རེད། ད་ག་ནང་བཞིན་བདག་ལ་ཡང་ཨ་ནི་གཟུགས་རང་བཞིན་གྱིས་གྲུབ་པའི་གཟུགས་ཅིག་གནས་པ་དེ་འདྲ་ཡང་མ་རེད། དེ་བཞིན་དུ་ཕུང་པོ་ལྷག་མ་ག་རེ་ཚོར་བའི་ཕུང་པོ་དེ་ཡང་ཨ་ནི་བདག་མ་ཡིན། ཨ་ནི་བདག་ཚོར་བའི་ཕུང་པོ་དང་ལྡན་པ་མ་ཡིན། འདུག་བྱས་ནས་ཨ་ནི་ཚོར་བའི་ཕུང་པོ་དེ་ཡང་སྟོང་པ་ཡིན་པ་སྒོམ་ཡ་དང་། ད་ག་ནང་བཞིན་འདུ་ཤེས་ཀྱི་ཕུང་པོ་ཡིན་པ་དེ་སྟོང་པ་ཡིན་པ་སྒོམ་ཡ་དང་། འདུ་བྱེད་ཀྱི་ཕུང་པོ་དེ་ཡང་སྟོང་པ་ཡིན་པ་སྒོམ་པ་ཡ། དེ་ནས་རྣམ་པར་ཤེས་པའི་ཕུང་པོ་དེ་ཚོ་ཚང་མ་འདུག་བྱས་ནས་སྒོམ་དགོས་རེད། བྱས་ཙང་དྲན་པ་ཉེར་བཞག་བཞི་གསུངས་ཡོང་གི་ཡོད་རེད། བྱས་ཙང་ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། དེ་ནས་སེམས་དྲན་པ་ཉེ་བར་བཞག་པ། འོ་འདི་འདུག་བྱས་ནས་ཕར་འགྲོ་དགོས་ཡོད་རེད། དྲན་པ་ཉེར་བཞག་བཞི། འོ་འདི་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བྱས་ན། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བདག་མེད་པའི་སྐོར་ལ་ཞུ་བ་ཡིན་ན། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་བཞག་པ་མིན་འགྲོ། ཡང་མང་དྲགས་ཤིག་ཡང་མགོ་འཐོམ་ཡས་བཟོ་ཆགས་ཀྱི་རེད་བ། འདི་དེ་རིང་འདི་བཞག་བཞག་མིན་འགྲོ། ཨ་ནི་སང་ཉིན་འདི་ནས་མར་ད་མུ་མཐུད་ནས་མར་ཞུ་གི་ཡིན། ད་དུས་ཚོད་ཡོད་དུས་ཡོད་དུས་མར་ཞུ་གི་ཞུ་གི་བྱས་ན་ཨ་ནི་བཤེས་སྤྲིང་ནས་མར་ཚར་ཐུབ་པ་བྱས། འདི་ནས་མར་སྤྱོད་འཇུག་ལྷག་བསྡད་ཡོད། ལྷག་མ་སྤྱོད་འཇུག་ལྷག་མ་འདི་གི་མཐར་འཁྱོལ་ཐུབ་ཡས་རེ་བ་བྱས་ཡིན། ད་ཡིན། ཐུགས་རྗེ་གནང་།